གཤམ་ལ་རྒྱ་ནག་གཞུང་གིས་རང་གི་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ནས་སྲིད་འཛིན་གྱི་ལས་དུས་མེད་པར་གཏོང་གི་ཡོད་པའི་གྲོས་གཞི་བཏོན་ཡོད་པ་དེ་གནད་འགག་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་གཞི་གཉིས་པ་དེ་བཀའ་མོལ་གནང་མཁན་ང་ཚོ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། དབང་ཕྱུག་ལགས། ད་ཉེ་ཆར་རྒྱ་ནག་གཞུང་གིས་རྦད་དེ་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ནས་སྲིད་འཛིན་ད་ལོ་5་5་གི་གཉིས་མ་གཏོགས་བྱེད་མི་ཆོག་ད་དེ་རྦད་དེ་འགྱུར་བ་གཏང་དགོས་ཟེར་གྲོས་གཞི་བཏོན་པ་དེ་ད་གནས་ཚུལ་ཆེན་པོ་ཅིག་ཆགས་ཡོད། དེ་གནད་འགག་ག་རེ་ཡོད་རེད་དེ་ནི། རེད། ད་དོན་དག་གཙོ་བོ་དེ་ཡིན་ན་རྒྱ་ནག་གི་རྩ་ཁྲིམས་ལ་ཡ་ད་བསྒྱུར་བཅོས་བཏང་ཡ་དེ་ཡིན་ན་གཙོ་བོ་དེ་ཕ་གིར་ཡ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་བྱེད་དགོས་ཀྱི་ཡོད་པའི་སྐད་ཆ་རེད། ད་ཡིན་ན་ལས་དོན་དངོས་ཐོག་ལ་ཡིན་ན་དམར་ཤོག་གཞུང་གིས་དམར་ཤོག་དབུས་རྒྱུན་ལས་ཀྱིས་ཡིན་ན་གང་ལྟར་ཕ་གིར་ཐག་བཅད་དགོས་རེད། བྱས་ཙང་ད་རིང་དེ་ཡིན་ན་ཨ་ནི་ད་མི་དམངས་འཐུས་མི་ཚོགས་ཆེན་ལ་ཡ་གཅིག་གི་བསམ་འཆར་ཞིག་འདོན་པའི་སྐད་ཆ་རེད། དེ་ལས་ཡིན་ནའི་བསམ་འཆར་ད་དངོས་སུ་ཆགས་ཀྱི་ཡོད་པ་དེ་ཕལ་ཆེར་གཏན་འཁེལ་བ་རེད་ཅེས་བཤད་མ་དགོས་པ་ཅིག་རེད། ད་འདི་ནང་གཙོ་བོ་དེ་འགྱུར་ལྡོག་མང་པོ་ཞིག་བཏང་ཤག་དེ་ལས་འདི་ནང་ནས་ད་དོན་དག་ཆེ་ཤོས་མི་མང་པོ་ཅིག་གིས་ད་དོ་སྣང་གཙོ་བོ་བྱེད་ཡ་དེ་ཡིན་ན་ག་རེ་ཟེར་ན། འདི་སྔོན་ལ་ཡ་ད་1980་གྲངས་ལ་ཡ་ཡིན་ན་རྒྱ་ནག་གི་ཨ་ནི་རྩ་ཁྲིམས་ནང་ལོགས་ལ་གསལ་པོ་བྱས་བྱས་རྒྱ་ནག་གི་སྲིད་འཛིན་དེ་ཡིན་ན་ཨ་ནི་གང་ལྟར་ཅིག་སྲིད་འཛིན་གྱི་དུས་ཐེངས་དེ་གཉིས་ལས་བྱེད་ཆོག་མེད་ཅེས་བྱས་གསལ་པོ་བཀོད་ཡོད་རེད། ད་ད་རིང་འདི་ནང་ལོགས་ལ་ཡ་དུས་ཐེངས་གཉིས་ལས་བྱེད་ཆོག་མེད་ཟེར་ཁོ་ཚིག་དེ་མར་བཏོན་བྱས་ཡིན་ན་དེ་འགྱུར་ལྡོག་བཏང་ཤག་ད་དེ་ཡིན་ན། ག་ཚོད་རེད་ཅིག་གི་དོན་སྙིང་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་དགོས་ཡག་གི་ད་རྒྱུ་མཚན་ཅིག་ཁ་ཤས་ཅིག་འདུག་དང་པོ་དེ་ཡིན་ན་ད་སྲིད་འཛིན་དུས་གཉིས་ལས་བྱེད་ཆོག་མེད་ཟེར་དེ་ཡིན་ན་ཕལ་ཆེར་ད་རྒྱ་ནག་དམར་པོ་མའོ་གི་གང་ལྟར་49་ནས་བཙུགས་པ་ནས་བྱས་70་དོན་གྲངས་བར་དུ་ད་མའོ་ཙེ་ཏུང་ཤི་དེ་རྗེས་ལ་ཡིན་ན་ཏེང་ཞའོ་ཕིང་གིས་བསྒྱུར་བཅོས་བྱས་པའི་རྗེས་ལ་ཡིན་ན་ད་མདུན་གྱི་ལོ་30་ཨ་ནི་ཆབ་སྲིད་ཀྱི་ད་རྒྱ་ནག་གི་དམར་པོའི་དེ་ཡ་ཡིན་ན་ཨ་ནི། ཉམས་མྱོང་འདི་ལ་ཡང་ད་བསླབ་བྱ་དང་ཉམས་མྱོང་ལ་ཕྱོགས་བསྡོམས་བྱས་པའི་རྗེས་ལ་ཡིན་ན་ཨ་ནི་ཏེང་ཞའོ་ཕིང་གིས་ད་གང་ལྟར་བསྒྱུར་བཅོས་རྒྱ་ནག་གི་ད་བསྒྱུར་བཅོས་བྱས་རྗེས་ད་རེས་ཁ་སང་ད་བས་རྒྱ་ནག་རྒྱལ་ཁབ་ལ་ད་འགྱུར་ལྡོག་ཞེ་པོ་ཕྱིན་ཡོད། དཔལ་འབྱོར་ཡར་རྒྱས་ཕྱིན་ཡོད་རེད། ད་འདི་ག་དེ་དཔལ་འབྱོར་འདི་ག་ཕར་ཕུད་པའི་ཆབ་སྲིད་ཀྱི་བསྒྱུར་བཅོས་ད་ཕལ་ཆེར་ཆེ་ཤོས་འདི་ག་རེ་ཟེར་ན་ད་མི་གཅིག་གིས་དབང་ཆ་ཟིན་བྱས་བསྡད་ཡ་དེ་ཡིན་ན་དཔེ་ཉེན་ཁ་ཆེན་པོ་རེད་ཤག་མའོ་ཙེ་ཏུང་སྐབས་ལ་ཡ་ད་ཞེ་པོ་ཞིག་བརྡབ་གསིག་ད་འདི་སྐྱོན་ཞེ་པོ་ཆེན་པོ་རེད། བྱས་ཙང་ག་ད་འདི་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་གང་ལྟར་ཅིག་གི་མེད་པ་བཟོས་བྱས་ཡིན་ན་ཨ་ནི་རྒྱ་ནག་གི་ད་ནས་བཟུང་བྱས་རྒྱ་ནག་གི་ད་གང་ལྟར་ཆེས་མཐོའི་དཔོན་པོ་དེ་ཡིན་ན་ཨ་ནི་དུས་ཚོད་ཡོད་པ་ཞིག་བཟོ་དགོས་འདུག་ཅེས་བྱས་ད་ཅིག་ཁོ་འགྲོ་སྟངས་དེ་མང་པོ་ཞིག་བཟོས་ཡོད་རེད། ད་ཚང་མ་ལོག་མཁྱེན་མཁྱེན་པ་རེད། བྱས་ཙང་ག་ད་འདི་ཨ་ནི་རྒྱ་ནག་ག་ད་ཏེང་ཞའོ་ཕིང་གིས་བསྒྱུར་བཅོས་བྱས་པ་འདི་ལ་ཡ་ཡིན་ན་ད་གང་ལྟར་བསྒྱུར་བཅོས་བྱས་པའི་འབྲས་བུ་དེ་ད་ལྟ་བར་དུ་ཆབ་སྲིད་བསྒྱུར་བཅོས་ཆེ་ཤོས་དེ་ད་ད་རིང་ཕར་ཅིག་རྒྱབ་བཤིག་བརྒྱབ་པའི་བཟོ་འདྲ་བྱས་བྱས་འདི་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གཉིས་པ་དེ་ཡིན་ན་རྒྱ་ནག་གི་ད་གང་ལྟར་དམར་ཤོག་གི་དཔོན་རིགས་ནང་ཁུལ་ལ་ཡ། ད་སྤྱིར་བཏང་བྱས་པ་ཡིན་ན་ཅིག་དབང་ཆའི་འཐབ་རྩོད་དང་དེ་མང་པོ་ཅིག་ཡོད་རེད། ཡིན་ནའི་ད་འདས་པའི་ཨ་ནི་ད་ལོ་30་ཅིག་ནང་ལོགས་ལ་ཡ་གང་ལྟར་ཅིག་གི་ཨུ་རུ་སུ་ནས་ཅིག་ད་དམར་ཤོག་གི་རྒྱལ་ཁབ་དེའི་གྲས་དེ་མང་ཆེ་ཅིག་ཡིན་ན་མ་ད་ཅིག་མགོ་རྟིང་ལོག་འཐོར་བཤིག་ཕྱིན་དེ་མང་པོ་བྱས་པ་རེད། ད་རྒྱ་ནག་ད་དུང་མུ་མཐུད་དེ་བསྡད་བསྡད་པ་མ་ཟད་འོ་ད་ཕྲན་བུ་ཡར་ཡོང་ཡ་དེ་ད་རྒྱུ་མཚན་དེ་མང་པོ་ཅིག་ཡོད་ཀྱི་རེད། དེ་ལས་ཡིན་ནའི་ཆབ་སྲིད་རིག་པའི་དེ་ཚོ་མི་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ལྟ་སྟངས་བྱས་པ་ཡིན་ན་གཅིག་དེ་ཡིན་ན་ད་ཏེང་ཞའོ་ཕིང་འདི་ལ་འགྱུར་ལྡོག་བཏང་བྱས་ཡིན་ན། ད་གང་ལྟར་རྒྱ་ནག་དམར་པོའི་ལམ་ལུགས་ནས་མི་འདུག་ད་དམངས་གཙོ་མ་ཡིན་པའི་རྒྱལ་ཁབ་དེ་ཚོ་གང་ག་ལོག་ལ་ཡ་དཀའ་ངལ་ཆེ་ཤོས་དེ་ཡིན་ན་དཔོན་པོ་མཐོ་ཤོས་དེ་ཤི་བ་ཡིན་ནའི་ན་བ་ཡིན་ནའི་ད་ག་རེ་བྱས་པ་ཡིན་ནའི་མེད་པ་ཆགས་པའི་སྐབས་ཡིན་ན་ག་འདྲས་བྱས་བྱས་རྒྱུན་འཛིན་ག་འདྲས་བྱེད་དགོས་མེད་དེ་གསལ་པོ་མེད་དུས་ཡང་ག་དུས་ཡིན་ནའི་འཁྲུག་ལོག་དེ་ཐིག་གོ་རེད། ད་འདི་ཏེང་ཞའོ་ཕིང་གིས་རྦད་དེ་ཞེ་པོ་ཅིག་གི་ག་རེ་གསར་གཏོད་རུ་བྱས་བྱས་དམངས་གཙོའི་བྱས་འོས་འདེམས་བྱེད་མི་དགོས་པ་གང་ཞིག་ལ་ཡ་གང་ལྟར། ཁོ་རྗེས་འབྲང་བྱེད་མཁན་དེ་གའི་ལོ་4་ཙམ་5་ཙམ་གོང་ནས་སྔོན་ནས་གསར་པ་བཟོས། ཨ་ནི་ག་འདྲས་བྱེད་དགོས་མེད་དེ་ག་དེ་ཁོའི་ལམ་ལུགས་རེ་ཞིག་གསར་པ་ཞིག་བཟོས་པ་དེ་ཡིན་ན་ད་ལྟ་བར་དུ་ད་རྒྱ་ནག་གི་དམར་པོའི་གཞུང་དེ་མུ་མཐུད་བྱས་བསྡད་ཐུབ་ཡག་གི་རྒྱུ་མཚན་མང་པོ་ཅིག་ཡོད་པའི་ནང་ནས་གལ་ཆེ་ཤོས་རེད་ཟེར་བ་རེད། ད་དེ་གཅིག་མེད་པ་བཟོ་དུས་ཙམ་པ་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ད་གཅིག་མངོན་གསལ་དོད་ཤོས་དེ་ད་ལྟ་ཚོད་དཔག་རེ་བྱས་པ་ཡིན་ན་ད་རིང་མེད་པ་བཟོ་ཡག་དེ་ཡིན་ན་ད་ཞི་ཅིན་ཕིང་མུ་མཐུད་བྱས་བསྡད་ཀྱིན་ཟེར་བ་རེད། ཁར་ལོ་དུས་ཐེངས་མ་གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད། གཅིག་བྱས་ན་ཞི་ཅིན་ཕིང་མ་ཤི་བར་དུ་བསྡད་ཀྱི་རེད། ད་གལ་སྲིད་ཞི་ཅིན་ཕིང་མ་ཤི་བར་དུ་བསྡད་ཀྱི་ཡོད་པ་ཡིན་ན་ད་ད་རེས་གལ་སྲིད་མི་ག་ད་རྒྱ་ནག་གཞུང་གི་དཔོན་པོ་དེ་ཚོ་ལོ་90་སྐོར་ར་མང་ཆེ་བསྡད་ཀྱི་འདུག་ད་ད་ནས་ཅིག་ལོ་20་30་སྐད་ཆ་ག་ད་ཞི་ཅིན་ཕིང་བསྡད་པ་ཡིན་ན་ད་རྒྱ་ནག་གི་ཆབ་སྲིད་དང་ཨ་ནི་འཛམ་བུ་གླིང་ད་ད་རེས་གལ་སྲིད་རྒྱལ་ཁབ་རྒྱ་ནག་དེ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཞེ་དྲག་གལ་ཆེན་པོ་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་དེ་ཚོ། རྒྱལ་སྤྱི་དང་རྒྱལ་ནང་དང་རྒྱ་ནག་རྒྱལ་ནང་དང་ག་པར་བལྟས་པ་ཡིན་ནའི་ལས་ཞེ་པོ་ཅིག་གི་དོན་སྙིང་ཆེན་པོ་རེད་ཟེར་བྱས་ཅིག་བཤད་དགོས་རེད། ད་དེ་ཡིན་དུས་ཅིག་རྒྱ་ནག་ནང་ལོགས་ད་མི་མང་འདྲ་དེ་རང་དབང་དེ་མེད་དུས་འདི་ཅིག་ཡོངས་གྲགས་ངོ་རྒོལ་བྱེད་ཐུབ་མདོག་ཁ་པོ་མ་རེད། ད་རྒྱ་ནག་གི་ཤེས་ཡོན་ཅན་ཡིན་ན་རེད། ལྷག་པར་དུ་རྒྱ་ནག་ཕྱི་ལོགས་ར་རྒྱལ་སྤྱིའི་ཐོག་དེ་ད་གྲོས་གཞི་འདི་ཅིག་ངོ་རྒོལ་འདྲ་དེ་འདྲ་ཡོང་གི་འདུག་གས། ད་འདི་ལ་ཡ་ད་རིང་གི་གནས་ཚུལ་ཏོག་ཐོན་པ་དང་གང་ལྟར་རྒྱ་ནག་ལ་ད་རྒྱལ་སྤྱིའི་ཐོག་ལ་ཡ་རྒྱ་ནག་ཞིབ་འཇུག་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱ་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་རྒྱ་ནག་ནང་ཁུལ་ལ་ད་དེ་བས་བཤད་མ་དགོས་བྱས་ད་རྒྱ་མི་གང་ག་ལོག་དོ་སྣང་བྱེད་ཡ་ཅིག་རེད་བ། བྱས་ཙང་འདི་ལ་ཡ་ཅིག་དང་པོ་ཁོ་རང་མིའི་ལྟ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་དེ་ཡིན་ན་མངོན་གསལ་དོད་པོ་ཞེ་པོ་ཅིག་ད་འདས་པའི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱ་ནག་དང་འབྲེལ་བ་ཡོད་པའི་གསར་འགྱུར་ཡིན་ནའི་རེད། རྩོམ་ཡིན་ནའི་རེད། འདོད་པ་ལ་མིས་ད་ཅིག་བསམ་འཆར་དེ་ཆུང་ཆུང་འདོན་པ་འདི་བལྟས་པ་ཡིན་ན་ཕལ་ཆེར་99%་ཚང་མ་ལོག་གང་ལྟར་ད་གནས་ཚུལ་དེ་དང་འབྲེལ་བ་ཡོད་པ་རྒྱལ་སྤྱི་རེད་ཤག་ད་དེ་ལྟ་ཚུལ་རེ་ཅིག་མར་ཅིག་བཤད་པ་ཡིན་ན། རྒྱ་མིའི་ཤེས་ཡོན་ཅན་དེ་ཚོའི་ནང་ལོགས་ལ་ཡ་ད་ མ་ཆེར་གཉིས་བགོས་པ་ཡིན་ན་ད་ཅིག་སྣ་མིན་སྣ་ཚོགས་མང་པོ་ཡོང་གི་རེད་བ། ཁ་ཅིག་ཡིན་ན་ད་འདི་ཟེར་མཁན་མང་པོ་འདུག་དང་པོ་དེ་ཡིན་ན་དཀའ་ངལ་ཆེ་ཤོས་དེ་ཡིན་ན་ད་ཞེ་པོ་ཅིག་ངས་ད་གིན་ཞུས་པ་ནང་བཞིན་ཅིག་ཞེ་པོ་ཅིག་སྡུག་ཅག་རེད། ད་དཔེར་ན་ཆ་བཞག་ན་འདོད་པ་ཨ་འདི་འདོད་པ་ང་ཚོ་པར་དེ་ན་ཡང་དེ་ཚོ་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་སྔ་མོ་རྒྱ་ནག་གོང་མའི་ཨ་འདི་དུག་ལོག་གོན་རྒྱུ་ད་དེ་ཚོ་ད་བེད་ད་རྒྱ་ནག་མར་ཕྱིར་གོམ་པ་ཕྱིར་བཤིག་བརྒྱབ་བྱས་ཡིན་ན་ཨ་ནི་ཅིག་མའོ་ཙེ་ཏུང་ཅིག་ད་མ་རེད་མ་ད་ཡོན་ཧྲི་ཁ་ད་གོང་མ་དང་འདི་ཨ་ནི་ད་ཡང་གོང་མ་ཡར་བསྐྱར་གསོ་བྱེད་དགོས་རེད་ཟེར་བྱས་ད་སེམས་ཁྲལ་བྱེད་མཁན་མང་པོ་ཞིག་འདུག་དེ་ག་འདི་ད་ཅིག་ཤེས་ཡོན་ཅན་དེ་ཚོ་ནང་ལོགས་ལ་ཡང་མི་མང་པོ་ཅིག་གིས་ག་རེ་ཟེར་འདུག་ཟེར་ན། ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ཉེན་ཁ་ཆེན་པོ་ཅིག་ཁོང་ཚོས་དཔེ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་མའོ་ཙེ་ཏུང་དང་པོ་ཡིན་ན་49ལོ་ལ་ཡ་ད་དེའི་སྐབས་ལ་ཡ་ཐེངས་མ་གཉིས་ལས་བྱེད་ཆོག་གི་མེད་པ་ཡིན་ན། ད་ཅིག་56ཙམ་པ་ལ་ཡ་ད་མའོ་ཙེ་ཏུང་གི་དེ་དུས་ཀྱི་དབང་ཆ་དེ་ད་གློད་དགོས་ཀྱི་རེད་བ། དེ་གློད་ཡོད་པ་ཡིན་ན་ད་དེའི་རྗེས་ལ་ཡ་མདུན་མཆོང་ཆེན་པོ་མི་ས་ཡ་མང་པོ་ཤི་བ་རེད། རིག་གནས་གསར་བརྗེ་ད་དེ་གའི་གང་ག་ལོག་ཕལ་ཆེར་གཅིག་བྱས་ན་ཡོང་ཡོད་བྱུང་ཡོད་ས་མ་རེད། བྱུང་མེད་སྲིད་ཀྱི་རེད། བྱས་ཙང་ཀ་མི་གཅིག་གི་དབང་ཆ་ཟིན་ཡ་ཟེར་དེ་ཞེ་པོ་ཅིག་གི་ཨ་ནི་ཉེན་ཁ་ཚ་པོ་རེད་ཟེར། མ་འཁོར་ནས་ད་རྒྱལ་སྤྱིའི་ཐོག་ལ་ཡ་ག་འདྲ་བལྟས་པ་ཡིན་ནའི་མི་གཅིག་གི་རྒྱུན་རིང་པོ་དབང་ཆ་ཟིན་ཡ་ཟེར་དེ་ཆབ་སྲིད་དབང་ཆ་ཟིན་ཡ་ཟེར་དེ་ནི་ད་རེས་གལ་སྲིད་ད་དམངས་གཙོའི་འགྲོ་སྟངས་དང་ག་འདྲའི་འགྲོ་སྟངས་བལྟས་པ་ཡིན་ནའི་ལས་ནོར་འཁྲུལ་དང་གཙོ་བོ་དེ་ནི་རྒྱལ་ཁབ་ཁོ་རང་ལ་ཡ་དོ་ཕོག་ཆེན་པོ་འདུག་ཅེས་བཤད་ཀྱི་ཡོད་རེད། ད་ཡིན་ནའི་ལས་ཤེས་ཡོན་ཅན་ཁ་ཤས་ཅིག་གིས་ཟེར་ཡ་བྱས་པ་ན། དང་པོ་དེ་ཡིན་ན་ཧང་སང་ཡ་གང་ཡང་ཡོད་མ་རེད། དེ་ཡིན་ན་ཁོ་ཚོ་ག་ཚོད་རེད་ཅིག་གི་བསྡུར་བ་བྱེད་ས་དེ་ཏོག་ཙམ་ནོར་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་སྲིད་འཛིན་གྱི་ད་ཅིག་གི་ཧོབ་ཏེ་ཁ་ལ་ཡ་སྲིད་འཛིན་ཐེངས་མ་གཉིས་མིན་པ་བྱས་འདི་ལས་མང་ཙམ་བསྡད་ཡ་ཡོད་བཟོ་གི་ཟེར་ན་དམངས་གཙོ་བྱེད་དུས་ད་དམངས་གཙོ་དང་དངོས་གནས་རྒྱབ་འགལ་བྱས་བྱས་ཞེ་པོ་ནོར་བ་རེད། དཔེར་ན་ཆ་བཞག་ན་ཆུང་སར་ཆ་བཞག་ན་ང་རང་ཚོའི་བཙན་བྱོལ་བོད་གཞུང་ཡིན་པ་ཡིན་ན་རེད། ད་ད་ལྟ་སྲིད་སྐྱོང་དེ་ལས་དུས་གཉིས་གཉིས་མི་བྱས་ཡ་མ་རེད། དེ་མེད་པ་བྱས་བྱས་དེ་ལ་རྒྱུན་རིང་བཟོ་གི་ཟེར་བ་ཡིན་ན་ད་དངོས་གནས་དམངས་གཙོ་ལ་ཡ་ད་ཅིག་གི་ག་ཚོད་རེད་རྒྱབ་གཏོད་དང་དངོས་གནས་ཅིག་གི་སྲིད་དབང་སྒེར་གཅོད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་རེད་བ། ད་ཡིན་ནའི་ལས་ཁོ་ཚོ་ཟེར་ན་ད་ལྟ་ཡིན་ན་རྒྱ་ནག་གཞུང་ད་ལྟ་ཁོ་ནས་དམངས་གཙོ་ནི་མ་རེད། གང་ལྟར་ཁོ་ཚོ་ཡི་གེ་ཡ་ཅིག་ཞི་ཅིན་ཕིང་ཡི་གེ་སླེབས་ཡ་དེ་མི་མང་གི་གདམ་སྐྱོར་ནི་མ་རེད། ཁོ་རང་ཚོ་ཡི་གེ་ནང་ལོགས་ལ་ཡ་མི་ཉུང་ཤས་ཅིག་གི་ནང་ལོགས་ལ་ཡ་ཕར་ཚུར་སྐད་ཆ་བྱས་བྱས་ད་རིང་ཁྱེད་རང་བྱེད་བཅུག་སང་ཉིན་ཕ་གི་བྱེད་བཅུག་དེ་འདྲས་ཡིན་དུས་ཙམ་པ་ད་ག་ཙིག་གི་དོན་སྙིང་ཆེན་པོ་དང་གལ་ཆེན་པོ་དེ་ཞེ་པོ་ཅིག་གལ་མ་རེད། མ་མཐའ་ངོས་ནས་རྒྱ་ནག་མི་མང་ངོས་ནས་བཤད་པ་ཡིན་ན། ག་ད་ཅང་ཙེ་མིན་བྱས་ནའི་རེད། ཧུའུ་ཅིན་ཐའོ་བྱས་ནའི་རེད། ཞི་ཅིན་ཕིང་བྱས་ནའི་རེད། མཚམས་མཚམས་སྲིད་ཇུས་དམ་བྱས། མཚམས་མཚམས་སེམས་པའི་ལྷུག་ཏུ་བྱས། ད་ག་ད་ཁྱད་པར་ཟེར་ན་གལ་མི་འདུག་འདི་ག་ཙིག་ཅིག་གི་ག་ཚོད་རེད་ཅིག་གི་དོན་སྙིང་ཨེ་ཡིན་ཟེར་མཁན་མང་པོ་འདུག་ད། ད་དེ་ནི་ཁྱེད་ད་ལྟ་འདི་སོ་དེ་ལྷག་པར་དུ་ད་ལྟ་དེ་གལ་ཆེན་པོ་ཡིན་ཡ་གཅིག་ཅིག་ཏེང་ཞའོ་ཕིང་གི་དཔེ་དེ་ལ་ལས་དུས་གཉིས་གཉིས་མ་གཏོགས་བྱེད་ཡ་མེད། གསར་གཏོད་ཆེན་པོ་དེ་མེད་པ་བཏང་ཡ་གི་འཆར་གཞི་ད་དེ་གནད་འགག་ཆེན་པོ་རེད་ཟེར་གི་འདུག་ཡང་ད་ལྟ་ཁྱེད་རང་གི་དེ། ད་གང་ལྟར་མི་མང་གི་འོས་འདེམས་བྱེད་རྒྱུ་ནི་མིན་པ་ཡིན་ན་ཏེང་ཞའོ་ཕིང་གི་གསར་གཏོད་ཀྱི་བྱེད་བྱ་བ་ལམ་ལུགས་དེ་ནང་ཕྱིན་པ་ཡིན་ན་དགེ་མཚན་ག་རེ་ཡོད་རེད། ད་ལྟ་གི་འདི་ནང་བྱུང་ན་སྐྱོན་ག་རེ་ཡོད། གང་ལྟར་གཅིག་པ་བཟོ་ར་མ་རེད། ད་རེད། གཅིག་པ་གཅིག་པའི་བཟོ་འདུག་གཅིག་བྱེད་དུས་ཙམ་པ་མི་མང་པོ་ཅིག་ཟེར་ན་ད་ལྟ་ཅིག་ངས་ད་གིན་དང་པོ་ཞུས་པ་ནང་བཞིན་རེད། དམར་ཤོག་དེ་རྒྱུན་རིང་པོ་བྱས་འདིར་བྱས་ད་ཡིན་ལ་མིན་ལ་བྱས་ཡག་པོ་བྱས་ནས་ཞུ་ཡག་པོ་མ་བྱས་སྡུག་པོ་བྱས་ནས་ཁོ་མ་ད་འོ་མ་ད། ཡག་སྡུག་ག་རེ་བྱུང་ནའི་གསལ་པོ་བྱུང་ན་ཡག་པོ་རེད་བ། དེ་མ་ཕྱིན་བྱས་ད་ད་ལྟའི་བཟོ་བྱས་དམ་པོ་རེད་བྱས་ད་དཔལ་འབྱོར་ཚོ་ཡག་པོ་རེད་ལས་ཆབ་སྲིད་རྩ་བའི་ཐོག་ལ་ཡ་གང་ལྟར་མི་མང་གི་ཐོབ་ཐང་དེ་ཚོ་ཡིན་ནོ་ད་དུང་སྔ་མ་ནང་བཞིན་བསྡད་བྱས་འདི་བསྡད་ཡ་དེ་ཡིན་ན་གང་ལྟར་ཅིག་གི་མི་ཁ་ཤས་ཅིག་མི་དབུས་ཆབ་སྲིད་རྒྱུན་ལས་ཁང་ནང་རྒྱུན་ལས་ཁ་ཤས་ཅིག་གི་མཉམ་རུབ་ཀྱི་ཐོག་ནས་ཡིན་ན་ཕ་གིར་ཡ་འཛིན་སྐྱོང་རེ་བྱས་འདི་ནང་ནས་མི་གཅིག་ཕྲན་བུའི་མཐོ་ས་རེ་བདམས་བྱས་བསྡད་ཡ་དེ་ཡིན་ན་གང་ལྟར་རྒྱ་ནག་དམར་པོའི་གཞུང་དེ་འདུག་སེ་ཡིན་ལི་མིན་ལ་བྱས་བསྡད་ཡ་དེ་ལ་ཡ་ཨ་ནི་ག་ཚོད་རེད། གལ་སྲིད་དམར་པོ་མུ་མཐུད་བསྡད་ཡ་བསམ་བློ་ཡོད་ན་ཡག་པོ་རེད་བ། ད་ཡིན་ན་ལས་རྒྱ་ནག་མི་མང་མོས་དང་རྒྱ་ནག་རྒྱལ་ཁབ་ཅིག་གི་ངོས་ནས་བཤད་པ་ཡིན་ན་རྒྱུན་རིང་པོ་བྱས་ནས་སྡུག་ཅག་རེད་ཤག་དེ་འདྲས་སོང་ཙང་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་རིང་གཅིག་བྱས་ན་ཡག་པོ་ཡིན་སྲིད་ཀྱི་རེད། ད་ཡག་པོ་ཡིན་བྱས་རྒྱ་ནག་དམར་པོ་ལ་ཡ་རྒྱབ་སྐྱོར་བྱས་ནས་ཟེར་གོ་མ་རེད། ད་ཁ་ཤས་ཟེར་ན་ད་ཞི་ཅིན་ཕིང་གི་དབང་ཆ་ཟིན་པ་ཡིན་ན་མི་སྲིད་དེ་དབང་ཆ་ག་ཚད་མང་ཟིན་པ་ཡིན་ནའི་ད་ག་ཚོད་ཀྱི་འགན་དེ་མང་ཡོད་རེད། འགན་དེ་མང་བྱས་བྱས་དུས་ཚོད་ག་ཚད་རྒྱུན་རིང་བྱས་པ་ཡིན་ནའི་ད་ག་ཚོད་ཀྱི་ཁོས་ག་ཚོད་རེད་ཅིག་གི་ནོར་འཁྲུལ་ཤོར་ཡག་གི་གོ་སྐབས་མང་ཡོད་རེད། དེ་འདྲས་སོང་ཙང་ཞི་ཅིན་ཕིང་དབང་ཆ་གང་ག་ཟིན་གསལ་པོ་བཟོས་བཞག་པ་ཡིན་ན། ཕལ་ཆེར་རྒྱ་ནག་དམར་པོའི་གང་ལྟར་ཁོའི་ཚེ་སྲོག་འབྱོར་པ་འདི་གཅིག་ཅན་ཐུང་རུ་འགྲོ་གི་རེད། རྒྱ་ནག་ལ་ཡང་འགྱུར་ལྡོག་བཏང་ཡག་གི་གཅིག་ཅན་ཆེན་པོ་བཏང་ཡག་གོ་སྐབས་ཆེར་འགྲོ་གི་རེད། ཡང་ཁ་ཤས་ཀྱིས་ད་བཟང་ཕྱོགས་ཐོག་ནས་བསམ་བཏང་མཁན་དེ་མང་པོ་འདུག་ད་ཞི་ཅིན་ཕིང་གིས་གང་ལྟར་དབང་ཆ་འདི་བསྡུ་རུབ་བྱས། ཨ་ནི་འདི་གས་གང་ག་བྱས་ཚར་བའི་རྗེས་ལ་ཡང་གཅིག་བྱས་ན་ཞི་ཅིན་ཕིང་གིས་ལས་ཀ་ཆེན་པོ་ཨ་ནི་བྱེད་ཡག་གི་ཨ་ནི་འདོད་པ་ཡོད་སྲིད་ཀྱི་རེད། འདི་ནི་ནས་དམིགས་བསལ་ཁོང་ཚོས་དཔེ་མཚོན་ག་རེ་འདྲེན་གྱི་ཡོད་རེད་ཟེར་ན། ད་རིང་གི་ཡིན་ན་རྒྱ་ནག་དམར་ག་ཚོད་རེད། རྒྱ་ནག་གི་རྒྱལ་ཁབ་ཀྱི་སྲིད་འཛིན་ཟེར་མཁན་དེ་ལས་དུས་གཉིས་དེ་མེད་པ་བཟོ་གི་ཡིན་ཟེར་ལབ་ཡོད་རེད་བ། ད་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་འགྲོ་སྟངས་བྱས་པ་ཡིན་ན། སྲིད་འཛིན་ཟེར་ཁོ་ད་ག་མིང་ཙམ་མ་གཏོགས་ཀྱི་ཁོ་ལ་དབང་ཆ་གང་ཡང་དམིགས་བསལ་གང་ཡང་མ་རེད། དེ་སྔོན་ལ་ཡང་སྲིད་འཛིན་དབང་མེད་མཁན་དེ་བྱུང་མྱོང་བ་རེད། ད་དབང་ཆ་དངོས་གནས་ག་རེ་ཟེར་ན་རྒྱ་ནག་དམར་ཤོག་གི་ད་འགོ་ཁྲིད་གཙོ་བོ་དེ་རེད་བ། ད་སྤྱི་ཁྱབ་ག་རེ་དེ། ཏང་གི་ཧྲུའུ་ཅི། ཏང་གི་ཧྲུའུ་ཅི་ཟེར་ནས་ད་དྲུང་ཆེ་ཟེར་ནས་མི་འདུག་དེ་རེད་བ། འདིའི་ལས་དུས་དེ་ཡིན་ན་གཉིས་ལས་བྱེད་མ་ཆོག་ཟེར་བྱས་འདི་རྒྱ་ནག་གི་དམར་ཤོག་གི་རྩ་ཁྲིམས་ནང་ལོགས་ལ་རྩ་བ་ཉིད་ནས་འཁོད་ཡོད་མ་རེད། བྱས་ཙང་གལ་སྲིད་ཞི་ཅིན་ཕིང་དངོས་གནས་མུ་མཐུད་བྱས་དབང་ཆ་བྱས་དེ་འདྲའི་སྲིད་དབང་སྒེར་གཅོད་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན། ག་ད་ཁོ་ཕ་གིར་འགྱུར་ལྡོག་བཏང་དགོས་ཡ་མ་རེད། ཁོ་དམར་ཤོག་དེ་བྱས་བྱས་དེ་མི་ད་ག་སེ་དབང་མེད་འགྱོ་ཅིག་མདུན་དེ་བཞག་བཞག་ན་འགྲིག་གི་རེད་ཟེར་འགྲིག་གི་རེད། ད་ཡིན་ནའི་ད་རིང་དེ་ཡ་སྲིད་འཛིན་ཁོ་རང་ལ་ཡ་འགྱུར་ལྡོག་བཏང་ཡ་འདི། ཨ་ནི་ཞི་ཅིན་ཕིང་གི་མཐའ་མ་ཡིན་ན་ད་རྒྱ་ནག་གི་སྲིད་འཛིན་ཟེར་མཁན་དེ་དངོས་གནས་དོན་སྙིང་ལྡན་པ་ཞིག་དང་མིང་དོན་མཚུངས་པ་ཅིག་བཟོ་ཡག་གི་ཨ་ནི་བསམ་བློ་ཡོད་པའི་རྟགས་རེད། དེ་བཟོ་ཡག་ལ་ཡ་དེ་བཟོ་དགོས་ཡོད་བྱུང་ན། བཟོ་ཡག་གི་ཆེད་དུ་ཡིན་ན་ད་རྒྱ་ནག་གི་རྩ་ཁྲིམས་ལ་དོན་སྙིང་ལྡན་པ། ད་ག་ནང་བཞིན་རྒྱ་ནག་གི་ཁྱོན་ཡོངས་ལ་ཡ་འགྱུར་ལྡོག་བཏང་ཡག་དང་ད་དེ་འདྲས་ཀྱི་ཡིན་ན་ཕལ་ཆེར་ཕུགས་བསམ་ཆེན་པོ་ཅིག་འཛིན་བྱས་ཕལ་ཆེར་བྱས་ཡོད་སྲིད་ཀྱི་རེད་ཅེས་བྱས། ད་དེ་འདྲས་ལབ་མཁན་མང་པོ་འདུག་ད་ཡིན་ན་ལས་ད་དངོས་གནས་ག་རེ་ཡིན་མིན་ད་སུས་ཤེས། ད་ཡིན་ན་ཅིག་ཞི་ཅིན་ཕིང་གི་འདས་པའི་ལོ་ཁ་ཤས་ཅིག་གི་ནང་ང་ཚོ་མིག་གིས་མཐོང་མཐོང་གི་ཅང་ཙེ་མིན་ཧུའུ་ཅིན་ཐའོ་ཁོང་ཚོ་ཅིག་བྱེད་མ་ཕོད་པ་མང་པོ་ཅིག་བྱས་པས་དེ་ད་དགྲ་མང་པོ་ཅིག་བསགས་སོང་ང་། དེ་འདྲ་སོང་ཙང་ད་གཅིག་བཏང་ན་ཁོ་ད་ཁོ་མདུན་ན་སྐྱོད་ཡ་མ་གཏོགས་ཕྱི་བཤིག་རྒྱག་ཡ་མེད་པ་བཟོ་འདྲ་དེ་འདྲ་འདྲ་ཅིག་ཡིན་སྲིད་མདོག་ཁ་པོ་རེད། དེ་ཚོ་ཉམས་ཞིབ་པ་དེ་ཚོ་ག་རེ་ཟེར་གི་འདུག་དེ་ནས་གལ་སྲིད་ད་རྦད་དེ་ཏང་སྲིད་དམག་གི་དབང་ཆ་ཆ་ཚང་རྦད་དེ་ད་ཚད་བཀག་མེད་པ་ཞི་ཅིན་ཕིང་གཅིག་པུ་ལག་པ་ཟིན་པ་ན་རྒྱ་ནག་གི་གུང་ཁྲན་ཏང་གི་སྲིད་དབང་དེ་ལ་ཅིག་ད་ཤུགས་རྐྱེན་ག་རེ་ག་རེ་ཐེབས་གི་རེད། ད་ཡག་གི་ཕྱོགས་ནས་འགྲོ་གི་རེད། སྡུག་རེ་འགྲོ་གི་རེད་ད། རེད། ཨ་ད་ཁྱེད་རང་ཟེར་ཡ་འདི་རེད། ད་མི་མང་པོ་ཅིག་གིས་འདི་ཟེར་གི་ཡོད་རེད། ད་ཞི་ཅིན་ཕིང་ཡིན་ན་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་ལྐོག་ཟ་རུལ་སུངས་རེད་བྱས། ཁ་ཤས་ནི་དངོས་གནས་ཡིན་གྱི་རེད། ཁ་ཤས་ནི་ཁ་བཏགས་བྱས་ཡིན་ན་ཁོ་རང་དང་ཆབ་སྲིད་ལྟ་བ་མ་མཐུན་དེ་ག་དེ་མ་དཔོན་རིགས་དེ་ག་དེ་མ་རྡིབ་བྱས་ཡིན་ན། ད་གང་ལྟར་ལོག་པ་རྒྱ་ནག་གི་དམར་པོའི་ནང་ལོགས་ཡོད་པའི་ད་ཕྲན་བུའི་འགོ་ཁྲིད་སྤྱིར་བཏང་ནས་བྱས་ད་འགོ་ཁྲིད་མཐོ་རིམ་དངོས་གནས་ཞེ་པོ་འདི་མཐོ་པོ་འདི་གང་ག་བསྡོམས་བྱས་ཡིན་ན་200000ཅིག་ཕལ་ཆེར་ཅིག་འཛིན་བཟུང་བྱས་ཡ་ད་འདི་ག་བྱས་པ་ད་དེ་ཞེ་པོ་ཅིག་འདི་སྤྱིར་བཏང་གི་མི་མང་འདི་ཟེར་གོ་མ་རེད། ནམ་རྒྱུན་རྐུ་མ་དང་འདི་ཟིན་པ་འདི་ཟེར་གོ་མ་རེད། ད་འདི་ག་འདི་མི་དབང་ཡོད་མཁན་རྒྱུ་ཡོད་མཁན་འདི་འདྲའི་སྐོར་ཟིན་ཡོད་ར། འདི་འདྲ་སོང་ཙང་དགྲ་ཞེ་པོ་བསགས་ཡོད་ཙང་ད་གང་ལྟར་ཕལ་ཆེར་བབ་ཡག་རེད་ཅིག་བསྡད་མེད་པའི་བཟོ་ཅིག་རེད་ཅེས་ཟེར་གོ་རེད། དཔེར་ན་ཆ་བཞག་ན་ད་རང་ཞོགས་ཀས་རང་ཡང་དེ་ཡང་འདི་དེ་ཨ་མི་རི་ཀའི་ནང་ད་རྒྱ་ནག་སྐོར་ལ་ཡ་ཞིབ་འཇུག་བྱེད་མཁན་གྱི་ཨ་མི་རི་ཀའི་མི་ཨེན་ཌྲུ་ནེ་ཐན་ཟེར་ཁོ་རང་ད་སྐད་གྲགས་ཆེ་ཤོས་ཅིག་རེད། ཁོ་རང་གི་ལྟ་ཚུལ་བྱས་པ་ད་ཞི་ཅིན་ཕིང་དེ་རིང་བྱེད་དགོས་ཡ་གཙོ་བོ་དེ་ཡིན་ན་ཞི་ཅིན་ཕིང་གིས་བརྡ་གསལ་པོ་ཞིག་སྤྲད་བྱས་རྒྱ་ནག་གི་ནང་ལོགས་ལ་ཡ། དཔོན་རིགས་ནང་ལོགས་ལ་ཡ། ད་གང་ལྟར་ནམ་རྒྱུན་ཡིན་ན་ད་གང་ལྟར་ལོ་10་10་རྗེས་ལ་ཡ་བྱེད་པ་རེ་རེ་རྒྱབ་དུས་ཙམ་པ་ད་གང་ལྟར་ཤོག་ཁ་གཞན་པ་དང་འདི་གའི་གང་ག་ཅིག་སྒུག་བྱས་ཏེ་ད་ཁྱོད་རང་ལོ་10་ལས་དེ་མེད་དེའི་ཤོག་ཁ་ང་གཞན་པ་བྱེད་ཀྱི་ཡོད་བསམ་ད་མི་གང་ག་ལོ་བསམ་བློ་སྣ་མིན་སྣ་ཚོགས་དང་ཕྱོགས་གཏོགས་སྣ་མིན་སྣ་ཚོགས་བྱེད་དགོས་རེད་པ། བྱས་ཙང་དེ་རིང་གཙོ་བོ་དེ་ཡིན་ན་ཞི་ཅིན་ཕིང་གིས་བརྡ་ཞིག་བཏང་བྱས་ཁ་ཤས་ཟིན་སོགས་རེད། ད་འགྱུར་ལྡོག་དེ་ག་ཚོད་རེད་ཅིག་ཁོ་ཚོའི་རྩ་ཁྲིམས་འགྱུར་ལྡོག་བཏང་དགོས་ན་ད་ལྟ་བཏང་དགོས་ཡ་མ་རེད། ལོ་2་གཞུག་གུ་བཏང་འགྲིག་གི་རེད། ད་ལྟ་བཏང་ག་ཚོད་ད་ལྟ་བཏང་དགོས་ཡ་རྒྱུ་མཚན་འབྱོར་བ་དེ་ཡིན་ན་ད་ལྟ་ཁོ་ནས་ཨ་ནི་ཕར་བརྡ་གསལ་པོ་བཏང་བྱས་ཡིན་ན་དཔོན་རིགས་གང་གའི་ནང་ལོགས་ལ་ཡ་ད་ག་ད་ང་འགྲོ་རྩིས་མེད་ད་ཟེར་བ། དེ་འདྲ་སོང་ཙང་ད་ངའི་ཕྱོགས་གཏོགས་མ་ལངས་ན་ད་ག་ད་ལོ་20་30་རིང་ག་ད་ག་ད་ཁྱོད་རང་ཚང་མ་ལ་གོ་སྐབས་མེད་པ་དེ་གསལ་པོ་བསྟན་ཡག་གི་ཆེད་དུ་རེད་ཅེས་བྱས་བཤད་ཀྱི་ཡོད་རེད། ད་འདི་ཁྱེད་རང་གི་དྲི་བ་གཉིས་པ་འདི་ངས་བྱས་ན་དཔེ་གལ་ཆེན་པོ་རེད་ཤག་འདི་ལོག་པ་ལ་ཡ། རྒྱ་ནག་ཡིན་གཅིག་མིན་གཅིག་མཁས་པ་མེད་ནའི་ལས་གཅིག་གི་ཆབ་སྲིད་རིག་པའི་ཐོག་ལ་མཁས་པ་ཅིག་ཉན་དེ་མང་པོ་ཅིག་གིས་ད་རིང་གི་གནས་ཚུལ་དེ་ཡིན་ན་གལ་ཆེན་པོ་ཞིག་བརྩིས་བྱས་ཁོང་ཚོའི་རྩོམ་དེ་མང་པོ་བྲིས་ཤག་དེ་ཚོའི་ནང་ལོགས་ལ་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན། ག་ཚོད་རེད། ད་སྲིད་དབང་སྒེར་གཅོད་བྱེད་མཁན་དེ་ཚོ་ཡིན་ན་དམངས་གཙོ་མ་ཡིན་པའི་རྒྱལ་ཁབ་དེ་ཚོ་ཁོའི་གནས་སྟངས་དེ་ཚོ་ལྟ་དུས་ཙམ་པ་ཁོ་ཚོ་སྤྱིར་བཏང་ཁོའི་གཞུང་གི་འགྲོ་སྟངས་དང་ལམ་ལུགས་དེ་ཚོ་གསལ་པོ་བཟོས། གཞུང་གི་ལས་ཁུངས་དེ་ཚོའི་དབང་ཆ་དེ་ཚོ་དབང་ཚད་དེ་ཚོ་གསལ་པོ་བཟོས། ཨ་ནི་འདི་འདྲ་བྱས་ཕྱིན་བསྡད་མཁན་ཅིག་ཡོད་རེད་པ། ད་ད་ལྟ་བར་དུ་རྒྱ་ནག་གཞུང་འདི་འདྲ་རེད། ཅིག་མི་གཅིག་གཅིག་པོ་མིན་པ་བྱས་ད་དབང་ཆ་དང་ཆབ་སྲིད་དབུས་རྒྱུན་ལས་ཁང་ཟེར་མཁན་དེ་མང་པོ་བཟོས། དེ་གང་གི་དབང་ཚད་དེ་ཚོ་གསལ་པོ་བཟོས། ག་འདྲ་ག་འདྲ་གདམ་དགོས་མེད། དམངས་གཙོ་མེད་ན་ཁོ་རང་ཚོ་ནང་ལོགས་ལ་བསྐོ་བཞག་ག་འདྲ་བྱེད་དགོས་མེད་གསལ་པོ་བཟོས། དེ་ཚོ་བྱེད་མཁན་དེ་ག་སྤྱིར་བཏང་ཡིན་ན་ལྷིང་འཇགས་པོ་ཞིག་དང་རྒྱུན་རིང་པོ་གནས་ཀྱི་འདུག་ད་དབང་ཆ་གང་ག་མི་གཅིག་གིས་བསྡུས་བྱས་མི་གཅིག་གིས་ད་ག་འདྲ།